དངུལ་ཆུ་18། ད་གཞན་ཡང་དངུལ་ཆུ་18་རེད་བ། དངུལ་ཆུ་རིན་ཆེན་18་དེ་དང་དངུལ་ཆུ་18་གཉིས་ཁྱད་པར་ཡོད་རེད་བ། གཞན་ཡང་དངུལ་ཆུ་18་རྗེས་སུ་འབྲངས་པའི་སྨན་མཆོག་འདིའི་སྦྱོར་བ་ནི་བདུད་རྩི་བུམ་བཟང་ལས། ཡང་འདི་རྙེད་མི་འདུག་ད་འདིའི་སྐབས་ལ་དངུལ་ཆུ་18་དེ་དངུལ་ཆུ་ཚ་འདུལ་བྱས་པ་རེད་བ། དངུལ་ཆུ་མུ་ཟི་ཚ་འདུལ་བྱས་པ། དངུལ་ཆུ་ཚ་འདུལ་བྱས་པ། སྨན་ཆེན་ཤིང་ཀུན་ཤུ་དག་རྒུན་ནག་གུར་གུམ་ཅུ་གང་ཛ་ཏི་ལི་ཤི་སུག་སྨེལ་ཀ་ཀོ་ལ་སྟག་ཤ་ནག་པོ། ཨ་རུ་གླ་རྩི་སྤོས་དཀར་ཐལ་དཀར་རྡོ་རྗེ། སོ་མ་ར་ཛ། སྟོད་ཆ། སྟོད་ཆ་ཟེར་དུས་ཙ་ནི་ད། འདིའི་སྐབས་ལ་སྟོད་ཆ། ད་འདིའི་རྙོག་དྲ་རྟག་པར་རེ་ཐོན་བསྡད་ཀྱི་ཡོད་རེད། ང་རང་ཚོའི་སེང་ལྡེང་ཟེར། སེང་ལྡེང་ཟེར་ད་རྟག་པར་རེ་རྙོག་དྲ་ཐོན་གྱི་ཡོད་རེད། ད་འདི་སེང་ལྡེང་ཟེར་ཨ་ཁྲ་ཨ་ཁྲ་ཟེར་བྱས་སླེབས་ཡོང་དུས་ད་སྟོད་ཆ་ཟེར་བྱས་དེང་སང་གྲུབ་གཞི་བག་ཟུར་གྱི་བཟོས་བཞག་ཉོ་ཅིག་འདུག་ག་ཨ་ཁྲ་ཟེར་དུས་དེང་སང་སྨན་ནང་བེད་སྤྱོད་འོ་དེ་བྱེད་ཀྱི་ཡོད་རེད། དེ་ལས་དངོས་གནས་དྲང་གནས་ཀྱི་ད་སེང་ལྡེང་རང་བྱས་ན། སེང་ལྡེང་མཁན་འདྲ་ཟེར་དུས་ཤིང་སེང་ལྡེང་ལ་ཡང་མཁན་འདྲ་རྒྱབ་སྐྱོར་རེད་བ། ད་སྔོན་མ་དུ་བ་ང་ཚོའི་རྒན་ལགས་དམ་པ་ཁོ་ན་ཚོ་ཞལ་བཞུགས་པའི་དུས་ཚོད་ལ། ཨ་ནི་མི་མང་ནས་སྤོ་མེད་ཟེར་དུས་ད་མི་མང་ཁམས་ཕྱོགས་དུ་བ་ནས་གང་ལྟར་ཟོམ་ནང་བླུགས་ཅིག་ཅིག་འཁྱེར་ཡོང་འདུག་དེ་དུས་ཙ་ནི་སེང་ལྡེང་སེང་ལྡེང་ཁོ་ར་ལ་ཡ་ད་སེང་ལྡེང་། སེང་ལྡེང་དེ་ལ་ཡ་ག་རེ་ཟ་ཙན་དན་སེང་ལྡེང་གསོམ་སེང་ལྡེང་ཤུག་པ་སེང་ལྡེང་རེད། སྐྱ་ཀ་སེང་ལྡེང་རེད་ཅིག་གང་ལྟར་སེང་ལྡེང་ལ་ཡ་རིགས་གསུམ་དབྱེ་བ་ཕྱེ་སྲོལ་ཡོད་པ། ད་གསོམ་སེང་ལྡེང་ཟེར་ཡ་དེ་དེང་སང་ད་སྐད་གྲགས་ཆེན་པོ་ཅིག་ཧུང་ཏོ་ཧྲན་ཟེར་དེ་རེད། ད་དེ་རེད་འདུག་ག་ག་ར། རིམ་པ་དང་པོའི་གི་སྲུང་སྐྱོབ་བྱེད་ཡ་གི་སྐྱེ་དངོས། ད་ལྟ་འཚོ་གནས་རྒྱ་རྒྱུ་དུ་བ་དང་ད་ལྟ་ལྷོ་བྲག་གི་རོང་དུ་བ་ཐར་ཐོར་ཡོད་རེད། དེང་སང་མི་འདི་ཚོ་གི་ཅིག་གི་ཀོང་པོའི་ལུང་དུ་བ་ནས་འཁྱེར་ཡོང་འདུག་ག་ཡང་ཕོ་པའི་སོར་དེ་འདྲའི་ཆུ་འཐུང་ཡ་པི་ཙི་སོགས་མ་རེད་བ་དེ་འདྲ་བཟོས་ཡོང་རྒྱུ་དང་། ཨ་ནི་ཁ་ཤས་ཤིང་ལྡན་དེ་འདྲ་བཟོས་ཡོང་བ་དང་དེ་འདྲ་ཡོང་འདུག་བ། ད་གང་ལྟར་བ་དེ་རེད་དེ་ཤ་སེང་ལྡེང་ཟེར་དེ་ད་གང་ལྟར་དུ་སེང་ལྡེང་གཅིག་ནི་ཌ་རུ་བཟོ་ཡ་དེ་རེད་བ་འདུག་སེ། ཌ་མ་རུ་ཌ་མ་རུ་ཟེར་བ་མ་རེད། དེ་བཟོ་ཡ། ཡིན་ན་ཟེར་འདུག་བ། དེ་ཚོའི་རིགས་ད་གང་ལྟར་དུ་དེ་ཚོའི་གི་ཤིང་བ་དེ་ཚོ་མཁན་འདྲ་དེ་ནི་བབ་ཁག་པོ་ཞུ་གི་ཡོད་རེད་གསུང་གི། ཡིན་ནའི་ང་ཚོའི་ད་ལྟ་དེ་འཇོན་སྨན་རྩིས་ཁང་ད་ང་ཚོ་ལ་ཡ་ཡང་བཀའ་དྲིན་ཆེན་པོ་ཡིན། རྒན་བག་གྲོ་ལགས་ཞུ་ཡ་བྱུང་བ་རེད། རྗེས་མ་ལྷན་རྒྱས་ཚོ་ལ་ཡ་གོ་སྐབས་འདྲ་བྱུང་གཅིག་བྱས་སོང་ན་ཞིབ་འཇུག་ཁང་རྒན་སྐལ་བཟང་བག་གྲོ་ལགས་སྨན་གཉེར་འབུམ་གཞོན་རྒན་ལགས་ཁོ་ན་ཚོའི་སྐུ་མདུན་ལ་ཡང་ཐུབ་པ་ཡང་ཕྱག་ལེན་དཔེ་མི་སྲིད་ཡག་པོ་ཡོད་རེད། ངས་བཀའ་འདྲི་ཞུ་སའི་རྒན་ལགས་གཅིག་རེད། བྱས་ཙང་སེང་ལྡེང་རྒན་འདྲ་དང་བདུད་རྩི་རྒྱབ་ཡོང་དུས་ཙང་ནས་བབ་མཁན་འདྲ་ཞེ་དྲག་མ་བབ་པའི་བཟོ་འདྲ་བྱས་སོང་། བུ་ཏོག་ཕྲན་བུ་རྒྱབ་གསུངས་འདུག་རྒན་ལགས་ཁོ་ན་ཚོ་དེ་ནི་བབ་བདེ་པོ་ཡོད་རེད། དེ་འདྲ་བྱས་ཙང་གང་ལྟར་དུ་སེང་ལྡེང་མཁན་འདྲ་བ་དེ་དེང་སང་གྲུབ་གཞི་བག་བཟོ་འདྲ་དེ་སྨན་ནང་རྒྱག་དུས་ཙང་ནས་བདེ་པོ་ཅི་ཡང་མི་འདུག་གང་ལྟར་དུ་ཨ་ཁྲ་ཟེར་དེ། ད་ད་ལྟ་དེ་གཅིག་རེད། གཉིས་པ་དེ་ལ་ང་རང་ཚོའི་སེང་ལྡེང་མཁན་འདྲ་ཡོད་ན། རེད་བ། ཁྱེད་ལ་བ་རི་ཟེར་དུས་སེང་ལྡེང་མཁན་འདྲ་ཟེར་གི་ཡོད་པ། སེང་ལྡེང་མཁན་འདྲ་དངོས་སུ་མ་བསྟན་པ་ཡིན་ན་སེང་ལྡེང་ཁ་ཐུག་སྨན་ནང་རྒྱབ་ཆོག་གི་རེད། དེ་འདྲ་གཅིག་གསུངས་འདུག་དེ་ཐུགས་ལ་བཞག་དགོས་ཡ་གཅིག་རེད། དཔེར་ན་ང་རང་ཚོའི་ཙན་དན་དཀར་དམར་ཨ་ག་རུ། དེ་ཚོའི་རིགས་དེ་སྨན་ནང་རྒྱག་གི་ཡོད་རེད་བ། ཁ་ཐུག་ར་མཁན་འདྲ་ཕབ་སྲོལ་ཡོད་མ་རེད། མཁན་འདྲ་ཁོ་ངེས་པར་དུ་དགོས་ཟེར་སོང་ན་སེང་ལྡེང་མཁན་འདྲ་མཛེ་ལ་མཆོག་ཏུ་ཕན་ཟེར་དགོས་ཡོད་པ། འོ་དེ་ལྟ་བུ་ལ་སོགས་པ་མཁན་འདྲ་ངེས་པར་དུ་དགོས་སོང་ན་མཁན་འདྲ་རྒྱབ། དེ་མ་ཡིན་པ་ལ་ཡང་སེང་ལྡེང་ཁོ་ར་ཁ་ཐུག་བླུགས་ན་ཆོག་གི་ཡོད་ས་རེད། དེ་ཐུགས་ལ་བཞག་རྒྱུ་གཅིག་འོ་ད་དེའི་རྗེས་སེང་ལྡེང་ལས་འཕྲོས་པའི་བཀའ་མོལ་བྱས། སེང་ལྡེང་ཟེར་ནས་སྟོད་ཆ་ཟེར་ཡ་དེ་ནི། ད་མཚན་ལྡན་སྦྱར་བའི་སྦྱོར་བ་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་གང་ཞིག་གཟི་དང་ལྡན་ཞིང་ནུས་པ་བསིལ་བ་དང་ལྡན་པ་འདིས། ཀླུ་བདུད་སོགས་ཀྱིས་བཏང་བའི་ནད། ད་འདི་ཀླུ་གདོན་རེད་བ། ཀླུ་གདོན་སོགས་ཀྱིས་བཏང་བའི་ད་གཉན་རིམས། ཆུ་སེར་གྱི་ནད། འོ་དེ་དག་ཐམས་ཅད་ཀུན་ལ་མཆོག་ཏུ་ཕན་པ་དང་སྟེང་གདོན། སྟེང་གདོན་དེ་གཟའ་གྲིབ་ཀྱི་ནད་ལ་ཡང་བསྔགས་པ་ཡིན་ནོ་ཞེས་སོ། ད་སྟེང་གདོན་ཟེར་དེ་ང་ཚོས་འདི་དངུལ་ཆུ་18་འདི་གྲིབ་སྐྱོན་ལ་ཡང་བཏང་ཉེན་ཞིག་རག་མི་འདུག་མི་འདུག་བ། པགས་ནད་ཆུ་སེར་རབ་དང་འདྲེས་མ་གཏོགས་ཅིག་གི་སྟེང་གདོན་ལ་བསྔགས་ཟེར་དུས་ཙང་ནི་འདིའི་སྐབས་ལ་གྲིབ་སྐྱོན་གོ་གི་འདུག་བ། གྲིབ་སྐྱོན། གཟའ་གྲིབ་ཀྱི་ནད་ལ་ཡང་བསྔགས་པ་ཡིན་ནོ་ཞེས་སོ། སྦྱོར་བ་འདི་ཡང་གོང་དང་འདྲ་ཡང་དངུལ་ཆུ་ཚ་འདུལ་དང་དེ་བཞིན་སྟག་ཤ་དང་ཤིང་ཀུན་གྱི་ཁྱད་པར་ཡོད་པ་ཞིག་གོ། ཤིང་ཀུན་ལ་སོགས་པའི་ཁྱད་པར་ཁོ་ཅུང་མི་འདྲ་བ་དེ་བ་དེ་འདྲ་ཅིག་རེད་འདུག་ཞེས་གསུངས་སོ།